བཏང་པ་རེད། དཔེ་དེ་ཡི་གེ་དེ་འཛམ་བུ་གླིང་ནང་ལ་ཨ་ནི་1300གི་ལོ་རྒྱུས་ཡོད་པ་མ་ཟད། ད་དུང་དེ་ཡི་གེ་ལོ་1000ཡན་ཆད་ཡོད་པའི་ཡི་གེ་རིགས་ཨ་ནི་15ལས་ཡོད་མ་རེད། འཛམ་བུ་གླིང་ཡོངས་རྫོགས་དེ་ལྟར་ཡི་གེ་རིགས་15ལས་ཡོད་མ་རེད། འདི་ནང་ལ་བོད་ཡིག་འཛུལ་བསྡད་ཡོད་རེད། དེ་ཧང་སང་ཡ་དཀོན་པོ་རེད། གང་ཡིན་ཟེར་ན་ངས་ད་གིན་ཞུས་པ་དེ་འཛམ་བུ་གླིང་གི་སྐད་མང་ཆེ་བ་ཡི་གེ་རིགས་དམིགས་བསལ་གྱི་ཡིག་གཟུགས་ཡོད་མ་རེད། ཡི་གེ་ཡིག་གཟུགས་ཕར་བཞག་ཡི་གེ་ཁོ་རང་ཡོད་མ་རེད། གང་ཡིན་ཟེར་ན་ཡི་གེ་དེ་ལ་ཏིན་ཡི་གེ་བེད་སྤྱོད་བྱས་ན་འགྲིག་གི་རེད་བ། འཛམ་བུ་གླིང་གི་སྐད་7000དེ་ལ་ཡི་གེ་ཡོད་མ་རེད། ཡི་གེ་དམིགས་བསལ་གྱི་ཡིག་གཟུགས་ཡོད་མཁན་དེ་ཧ་ཅང་དཀོན་པོ་རེད། ངས་ད་ཡིན་ད་དེ་ལོ་1000ཡན་ཆད་ཡོད་པ་དེ། ཡིག་རིགས་ཡིག་གཟུགས་དེ་15ལས་མེད་པ། འདིའི་ནང་ལ་བོད་ཡིག་ཡོད་པ་བྱས། བྱས་ཙང་འདི་བོད་པ་ཚང་མ་ལོ་འདི་འདྲའི་ཤེས་པ་བྱེད་དགོས་རེད། དངོས་གནས་དྲང་གནས་འདི་འདྲའི་བོད་ལ་བསྡད་པ་ཡིན་ན་འདྲ། ལ་དྭགས་ལ་བསྡད་པ་ཡིན་ན་འདྲ། རྡ་རམ་ས་ལ་བསྡད་པ་ཡིན་ན་འདྲ། ག་བ་ག་བ་བསྡད་ན་དངོས་གནས་དྲང་གནས་དེ་ཧ་ཅང་གི་དཀོན་པོ་ཧ་ཅང་རྩ་ཆེན་པོ་རེད།